ང་རང་ཚོས་སྤྱིར་བཏང་དེ་འདྲའི་ལབ་དགོས་པ་རེད། ནང་པ་སངས་རྒྱས་པའི་ཆོས་ལུགས་དེ་ཁོ་རང་ག་རེ་ཟེར་དགོས་རེད། ཆེ་མཐོང་འདྲ་པོ་ཆེ་ཤོས་ཅིག་ཆགས་ས་དེ། རྟེན་འབྲེལ་གྱི་རྣམ་གཞག་བཤད་ཡ། ཨ་ནི་རྟེན་འབྲེལ་ཟེར་ཡ་དེ་ནང་པ་སངས་རྒྱས་པའི་ཆོས་གཞུང་ལ་མ་གཏོགས། ཨ་ནི་དང་པོ་འགོ་བཙུགས་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་འགོ་བཙུགས་པ་རེད་མ་གཏོགས་དེ་ནི་བཤད་ཐུབ་མེད། ཨ་ནི་ཕྱིས་སུ་དང་ཕྱི་རོལ་པའི་དུས་ཚོད་ཀྱི་ནང་ལོགས་ལ་ཡང་ཞེ་དྲག་གི་དཔེ་ཁྱབ་བརྡལ་ཆེན་པོ་ཞིག་ནི་ཁོ་རང་ཚོས་ཀྱི་རྟེན་འབྲེལ་བཤད་པ་མ་ཟད་བྱང་ཆུབ་ཀྱི་སེམས་དེ་ཚོ་ཡང་བཤད་ཅིང་། མང་ཚོགས་ཕྱོགས་གང་ནས་བསྡུ་ཐུབ་པ་ཡིན་ན། ད་ག་རང་གི་བསྡུ་ཡག་གི་ཐབས་ཤེས་དེ་ག་པར་ཡིན་ན་ནི་ཁུར་ནས་འགྲོ་བསྡད་པ་དེ་འདྲ་ཅིག་རེད་པ། ཕར་ཚུར་ཐིག་འགྲོ་གི་རེད། བྱས་ཙང་དེ་འདྲ་ལ་བརྟེན་བྱས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་དེ་དར་ནས། དེའི་རྗེས་ལ་ཀྱི་ཆོས་ཚུལ་དེ་དངོས་གནས་སྔན་ཆད་ཀྱི་ཕྱི་རོལ་པ་དེ་ཚོའི་གི་ཆོས་ཚུལ་དང་མ་འདྲ་བའི་ཁྱད་ཆོས་ཆེན་པོ་ཅན་ཞིག་དར། དེའི་ཕྱིས་སུ་རྒྱ་གར་གྱི་ནང་ལོགས་ལ་ནང་པ་སངས་རྒྱས་པའི་ཆོས་ཚུལ་དེ་ལས་ཟབ་པ་དང་ཅིག་སྙིང་རྗེ་བ་ཟེར་ན་མི་འདུག་མང་ཚོགས་ཀྱི་ནང་ལ་ཅིག་མགྲིན་ཚབ་ཆེ་བ་དེ་འདྲ་ཅིག་ཁྱོན་ནས་དར་མ་ཐུབ་པ་རེད་པ། སངས་རྒྱས་ཀྱི་ཆོས་ལུགས་དར་བའི་རྗེས་ལ་ཡང་ཨ་ནི་ཆོས་ལུགས་བྱེ་བྲག་པ་ཉི་ཚེ་བ་དེ་འདྲའི་ཁུ་བྱུག་ཁུ་བྱུག་དེ་འདྲ་ལ་ཅིག་མི་ཁ་ཤས་ཀྱིས་མགོ་སྐོར་བཏང་བསྡད་མཁན་འདྲ་བོ་ཁུངས་མ་འཁྱོལ་མཁན་བཟོ་འདྲ་བོ་རེ་རེ་གཉིས་རེ་མ་གཏོགས་ཨ་ནི་ཡོངས་གྲགས་ཀྱི་ཆོས་བརྒྱུད་ཅིག་གསར་གཏོད་བྱེད་མ་ཐུབ་པ་དེ་འདྲ་ཅིག་ཡིན་པ་རེད། དེ་ཡིན་ན་ཡང་ད་ང་རང་ཚོ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་ད་དངོས་གནས་དྲང་གནས་སངས་རྒྱས་ཀྱི་ཆོས་ལུགས་ལ་མ་གཏོགས་རྩ་བ་ཉིད་ནས་དང་པོ་ནས་བཤད་མ་ཐུབ་པ་དེ་འདྲ་ཅིག་དེ་ནས་ཡང་ད་ལྟ་དགེ་འདུན་ཆོས་འཕེལ་གྱིས་གསུངས་པ་ནང་བཞིན། རྟེན་ཅིང་འབྲེལ་བར་འབྱུང་བ་སངས་རྒྱས་ཀྱི་ཆོས་ལུགས་ཀྱི་ནང་ནས་མར་གསུངས་བྱས། དེ་རྗེས་སུ་ཡང་གྲངས་ཅན་དང་གཅེར་བུ་པ། ལྷག་པར་དུ་གཅེར་བུ་པ་ད་ལྟ་ཡང་དེ་འདྲའི་གི་ཨ་ནི་ཅིག་ཁོ་རང་དར་ཁྱབ་ཆེན་པོ་རེད། ད་ལྟ་ཡིན་ན་རྒྱ་གར་གྱི་ཆོས་ལུགས་ཀྱི་ནང་ནས་ཨ་ནི་དར་ཚབས་ཆེ་བ་འདྲ་བོ་ཅིག་གཅེར་བུ་པ་རེད། དེ་བྱེད་དུས་དེ་ཚོའི་གི་གཞུང་གི་ནང་ལ་ཡང་རྟེན་འབྲེལ་གྱི་མིང་སྦྱར་བྱས་ཡང་ཁོ་རང་ཚོའི་གི་འགྲེལ་བཤད་བརྒྱབ། དེ་འདྲ་བྱེད་ཡ་དེ་ལུགས་སྲོལ་ཡོང་བསྡད་པ་རེད། དེ་འདྲ་རེད་དེ། ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་གཞུང་འདི་ལ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་གི་གོ་དོན་དེ་ཡག་པོ་ཅིག་ཆགས་ནས། དངོས་གནས་དྲང་གནས་འགྲོ་སྟངས་དེ་ཆགས་པ་ཡིན་ན་ང་ཚོ་ལ་དཔེ་མི་སྲིད་ཀྱི་གཟི་བརྗིད་ཅིག་ཡོང་གི་ཡོད། ཡིན་ན་ཡང་ང་རང་ཚོ་བོད་ལྟ་བུ་བྱས་ན་རྟེན་འབྲེལ་གྱི་དོན་བཤད། རྟེན་འབྲེལ་འགྲིག་བསྡད་པ་རྐྱང་རྐྱང་མ་གཏོགས་རྟེན་འབྲེལ་ཉམས་སུ་བླངས་པ་ཅིག་ཡོང་གི་ཡོད་མ་རེད་ཡ། སྡུག་ཤོས་དེ་རེད་ཡ། རྟེན་འབྲེལ་འགྲིག་རྐྱང་རྐྱང་བཞག་གི་ཡོད་རེད་ད། གཅིག་གཅིག་གཅིག་བཤད་ན་རྟེན་འབྲེལ་རེད། གཉིས་གཉིས་གཉིས་བཤད་ན་རྟེན་འབྲེལ་རེད། གསུམ་གསུམ་གསུམ་བཤད་ན་རྟེན་འབྲེལ། ད་རྟེན་འབྲེལ་རྐྱང་རྐྱང་རྟེན་འབྲེལ་གྱི་ཉི་མ་ཆ་བཞག་གི་ཡོད་རེད། དེ་མ་གཏོགས་དངོས་གནས་དྲང་གནས་ཀྱི་རྟེན་འབྲེལ་གྱི་དོན་ཉམས་སུ་བླངས་ནས་རྟེན་འབྲེལ་གྱི་དོན་ལག་ལེན་ལ་བསྟར་བ་དེ་ཡོང་གི་ཡོད་མ་རེད། དྲང་མོ་བཤད་ན་ཡོང་གི་ཡོད་མ་རེད་ད། དེ་ཁོ་ཆོས་སྒྲུབ་མི་འདུག་ཟེར་ལབ་དུས་གོང་ལ་ཁ་ཤས་རླུང་ལངས་གི་རེད་དེ། ང་ཚོ་བོད་ལ་ཡ་ཆོས་ལུགས་དར་བའི་རྗེས་ལ་ནི་མཁས་པ་ཡོད། གྲུབ་པའི་གོ་འཕང་མཐོན་པོ་བཞེས་པ་ཡོད་ཟེར་ལབ་དགོས་པ་རེད། ང་རང་ཚོ་ལ་ཡ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་དཔེ་ཡོངས་སུ་རྫོགས་པ་ཡོད་ཡོད་ཡོད་ཟེར་ནས་ལབ་བསྡད་དགོས་པ་རེད་མ་གཏོགས། ང་རང་ཚོ་དཔེར་ན་བོད་ལ་ཡ་ནང་པ་སངས་རྒྱས་པའི་ཆོས་དར་ནས་ལོ་སྟོང་ཕྲག་གཅིག་ལྷག་ཅིག་གི་ད་དེ་འདྲས་ཅིག་རེད་འདུག་བ། དེ་འདྲས་ཅིག་གི་ནང་ལོགས་ལ་ཡ་ད་མཁས་པ་དང་གྲུབ་པའི་དབང་ཕྱུག་བཟོ་མཁན་ཟེར་བ་རེད་བ། མཁས་པ་དང་གྲུབ་པའི་དབང་ཕྱུག་བཟོ་ཡག་གི་རྒྱུ་ཆ་གི་ཚད་ནས་བསམ་བློ་བཏང་ན་གྲྭ་པ་བཟོས་བཞག་རྒྱུ་དེ་གཅིག་པུ་དེ་ལ་ཡ་ད་ཚང་མ་ཡིན་ཟེར་གི་བ་རེད་བ། ཡིན་རྒྱུ་ད་ཚང་མ་པའི་ཆོས་ལུགས་པ་ཡིན་ཟེར་གི་བ་རེད་བ། རེད་བ་རེད་བ། དྲང་མོ་བཤད་ན། ལས་ཀ་ལས་ན་ཆོས་ལུགས་ཀྱི་ལས་ཀ་ལས་དགོས་ཀྱི་རེད། སྐད་ཆ་བཤད་ན་ཆོས་ལུགས་ཀྱི་སྐད་ཆ་བཤད་དགོས་ཀྱི་རེད། རྟེན་བཞེངས་བྱས་ན་ཆོས་ལུགས་ཀྱི་བཞེངས་པ་བྱེད་དགོས་ཀྱི་རེད། གསར་སྐྲུན་བྱས་ན་ཆོས་ལུགས་གསར་སྐྲུན་བྱེད་དགོས་ཀྱི་རེད། ཅིག་ལས་ཀ་ཅིག་བྱས་ཕྱིན་ཆད་ཆོས་ལུགས་དང་འབྲེལ་བ་རྐྱང་རྐྱང་བྱེད་དགོས་ཀྱི་རེད་བ། དེ་མ་བྱས་ན་འགྲོ་ཤེས་ཀྱི་མ་རེད། དེ་མ་བྱས་ན་ཟ་ཤེས་ཀྱི་མ་རེད། དེ་མ་བྱས་ན་བསྡད་ཤེས་ཀྱི་མ་རེད་བ། ང་རང་ཚོ་བོད་དེ་དེ་འདྲ་ཞིག་རེད་བ། རེད་དེ། དོན་ངོ་ཐོག་ལ་བསམ་བློ་བཏང་ཡོང་དུས་གོང་ལ་དངོས་གནས་དྲང་གནས་ཡ། ཐེག་པ་ཆེ་ཆུང་སྔགས་དང་བཅས་པའི་ཆོས་དེ་ཉམས་སུ་བླངས་ནས་ག་གི་ཚད་ཅིག་ང་རང་ཚོའི་ནང་ལ་བྱུང་ཡོད་ཟེར་ལབ་དུས་གོང་ལ། རྒྱུ་ཆ་བཟོས་བཞག་རྒྱུ་དེ་ཁ་བ་གངས་ཅན་གྱི་ལྗོངས་ཆ་ཚང་རེད། ད་རུང་དེས་མ་ཚད་ཀྱི་ཆེད་དུ་གཉེར་ནས་རྒྱུ་ཆ་བཟོས་བཞག་རྒྱུ་དེ་གྲྭ་པ་ལ་བསམ་བློ་བཏང་ག་ཞིག་ད་ལྟ་བར་དུ་གྲྭ་པ་ཁྲི། ཚོད་ཚོད་ཀྱི་ཁྲི་50 60གི་ནང་ལ་འགྲོ་གི་ཡོད་རེད་བསམ་གྱི་འདུག་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་སྐབས་ལ་ཡང་མི་གྲངས་པོ་ཤེས་ཤེས་ཤེས་དུས་མི་གྲངས་ག་ཚད་འདུག་དེ་གཞུག་གུ་ལ་མི་གྲངས་ཉུང་རུ་ག་ཚད་ཕྱིན་འདུག་ཨ་ནི་གོང་ས་ལྔ་པ་ཆེན་པོའི་སྐབས་ལ་ཡང་སྡེ་སྲིད་སངས་རྒྱས་རྒྱ་མཚོས་གྲྭ་པ་ཞིབ་བཤེར་བྱས་ཡོང་དུས་གོང་ལ་དབུས་གཙང་གི་ཁུལ་གཅིག་པོ་དེ་ལ་གྲྭ་པ་ཁྲི་2ལྷག་ཙམ་འདུག་བ། རེད་བ། ད་ཁམས་ཁུལ་ལ་ག་ཚད་ཡོད་ཀྱི་རེད། ཨ་མདོའི་ཁུལ་ལ་ག་ཚད་ཡོད་ཀྱི་རེད། དེ་ནི་དེའི་རྗེས་སུ་ལ་ཡང་གྲྭ་པ་ག་ཚད་བཟོས། དེ་ཚོ་ཡོངས་སུ་རྫོགས་པ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་འགྲོ་བཞག་གི་ཡིན་ཟེར་མཁན་རྐྱང་རྐྱང་རེད་བ། གྲུབ་པའི་གོ་འཕང་མཐོན་པོ་འགྲོ་བཞག་གི་ཡིན་ཟེར་མཁན་རྐྱང་རྐྱང་རེད་བ། དངོས་གནས་ཡིན་ད། ང་ཚོ་དྲང་པོ་བཤད་ན་རེད་བ་ཡ། རེད་དེ་ང་ཚོའི་དུས་ཚོད་ཀྱི་ནང་ལོགས་ནས་ད་ལྟ་རྣམ་ཐར་གྱི་ནང་ལ་ཉན་གྱི་ཡོད་མཁན་དང་གཅིག་སྟོན་གྱི་ཡོད་མཁན་འདྲ་བོ་ཞིག་ག་ཞིག་ད་ཨོ་རྗེ་བཙུན་མི་ལ་རས་པ་སྐུ་ཚེ་དེའི་ཐོག་ལ་སངས་རྒྱས་སོང་བ་རེད། གྲུབ་ཆེན་ཆོས་ཀྱི་རྡོ་རྗེ་སྐུ་ཚེ་དེའི་ཐོག་ལ་སངས་རྒྱས་སོང་བ་རེད། མཁས་གྲུབ་ནོར་བཟང་རྒྱ་མཚོ་དེ། ད་གྲངས་ཀ་བརྒྱབ་བཞག་ཞིག་ད་གྲངས་ཀ་ཁ་ཤས་ཅིག་མ་གཏོགས་ཡོད་མ་རེད། རེད་བ་ཡ། དེ་བྱེད་དུས་ཁོང་གྲངས་ཧ་ཅང་ཉུང་ཉུང་རེད་བ། རེད་བ་ཡ། ཁྲི་ཕྲག་དེ་འདྲའི་རིགས་ཅིག་གི་མང་པོ་ཅིག་གི་ནང་ལོགས་ནས་ཡ། ད་ངོ་མ་བསྟན་ས་ལས་དེ་ཁོང་20 30ཅིག་མ་གཏོགས་བསྟན་ཡ་མེད་པ་ཡིན་ན་ད་ཆེས་ཐབས་སྡུག་རེད་བ་ད། རེད་དེ་ང་རང་ཚོའི་ཆོས་དེ་དེ་འདྲའི་འདྲ་བོ་ཞིག་ནི་ད་ལག་ལེན་ལ་བསྟར་ཡོད་མ་རེད། རེད་བ། དྲང་མོ་བཤད་ན། དཔེར་ན། འདི་འདྲ་ཟེར་གྱི་འདུག་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན་སྡོམ་བརྒྱབ་ན་ལྟ་བ་རྟེན་འབྱུང་རེད། སྤྱོད་པ་འཚེ་བ་མེད་པ་རེད། སྤྱོད་པ་འཚེ་བ་མེད་པ་དགོས་པའི་རྒྱུ་མཚན་དེ་ལྟ་བ་རྟེན་འབྱུང་ཡིན་པའི་རྒྱུ་མཚན་གྱིས་རེད། ལྟ་བ་རྟེན་འབྱུང་ཡིན་པའི་རྒྱུ་མཚན་གྱིས་ག་འདྲས་བྱས་ནས་སྤྱོད་པ་འཚེ་བ་མེད་པ་བྱེད་དགོས་རེད། གཞན་ཕན་གྱི་བྱ་བ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ལ་ག་འདྲས་བྱས་ནས་བརྩོན་པ་དེ་ཡོང་དགོས་ཀྱི་རེད་ཟེར་ལབ་དུས་ལྟ་བ་རྟེན་འབྱུང་ཡིན་ཙང་། རྟེན་འབྱུང་ཡིན་ཟེར་དུས་ག་རེ་ཟེར་གྱི་འདུག་ང་རང་ཚོ་གཅིག་ལ་གཅིག་བརྟེན། ཕན་ཚུན་གཅིག་ལ་གཅིག་བརྟེན་གྱི་མ་གཏོགས་མེད་པ་རེད། འགྲོ་བ་མི་ཡོངས་སུ་རྫོགས་པ་དེ་ཕན་ཚུན་གཅིག་ལ་གཅིག་བརྟེན་ཡིན་པ་སོང་ཙང་། རང་ཉིད་གང་ལ་བརྟེན་ས་གི་འགྲོ་བ་མི་དེ་ལ་ཨ་ནི་གནོད་པ་བྱེད་ཉན་གྱི་མ་རེད། དེ་ལ་ཕན་པ་ག་ཚད་བསྒྲུབས་ན་རང་ཉིད་ལ་ཚུར་ཡང་ཕན་པ་ཡོང་གི་རེད། དེ་ཡིན་པ་སོང་ཙང་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ལ་དགོས་མཁོ་ཡོད་རེད། འདི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་རེད་ཟེར་ལབ་ཀྱི་དེ་ཙམ་མ་རེད། རང་གི་བདེ་སྐྱིད་དེ་ཡོང་ཡ་དེ་གཞན་ལ་རག་ལས་དུ་ཡོད་པ་སོང་ཙང་། གཞན་ལ་བརྟེན་དུ་ཡོད་པ་སོང་ཙང་། གཞན་ལ་ལྟོས་དུ་ཡོད་པ་སོང་ཙང་། ཨ་ནི་ང་ཚོས་གི་ཨ་ནི་གཞན་ཕན་གྱི་བྱ་བ་སྒྲུབ་དགོས་ཀྱི་རེད་ཟེར་ཡ་དེ་ཡོང་དུས་དུས་གོང་ལ་ཨ་ནི་བྱང་ཆུབ་ཀྱི་སེམས་དེ་ཡོང་བ་དེ་ལྟ་བ་རྟེན་འབྱུང་ལ་རག་ལས་བསྡད་པ་ཅིག་ལྟ་བ་རྟེན་འབྱུང་དེ་མེད་ན་བྱང་ཆུབ་ཀྱི་སེམས་དེ་ཡང་དགོས་མཁོ་མེད་པ་ཅིག་དེ་འདྲའི་གི་རྟེན་འབྱུང་གི་ལྟ་བ་དེ་ལག་ལེན་ལ་ངོ་མ་ཅིག་བསྟར་ཡོང་དུས་གོང་ལ་གཞན་ཕན་གྱི་བྱ་བ་ལག་ལེན་ལ་བརྩོན་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་དེ། ང་རང་ཚོས་གཞན་ཕན་གྱི་བྱ་བ་ཁ་ནས་རྐྱང་རྐྱང་བཤད་བཤད་པ་རེད་ད། དུས་དང་རྣམ་པ་ཀུན་ཏུ་གཞན་ཕན་ཁ་ནས་བཤད་པ་ཅིག་མ་གཏོགས་གཞན་ཕན་གྱི་བྱ་བ་ངོ་མ་ལ་བརྩོན་པ་ཅིག་ད་ཡོད་རེད་པས་ཟེར་ན་ཧ་ཅང་དཀའ་ལས་ཁག་པོ། ཧ་ཅང་དཀའ་ལས་ཁག་པོ་ཅིག་ཡིན་གཅིག་མིན་གཅིག་གཞན་ཕན་གྱི་བྱ་བ་ལ་བརྩོན་ཤག་ཟེར་ལབ་དུས་གོང་ལ་ཡིན་གཅིག་མིན་གཅིག་ག་རེ་དགོས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན་ཆོས་བཤད་ནས་འགྲོ་གི་ཡོད་ན་འདྲ། ཡང་མིན་ན་ཞབས་བརྟན་སྒྲུབ་ནས་འགྲོ་གི་ཡོད་ན་འདྲ། ཡང་མིན་ན་དགོན་པའི་ཚོགས་ཚོགས་ཀྱི་ཡོད་ན་འདྲ། ད་དེ་འདྲས་ཅིག་དགོས་ཀྱི་ཡོད་རེད། དེ་མ་ཤེས་པ་ཡིན་ན་གཞན་ཕན་གྱི་བྱ་བའི་གྲལ་ལ་འགྲོ་གི་ཡོད་མ་རེད། ད་དཀའ་ལས་ཁག་པོ་ཞིག་རེད་འདུག་དངོས་གནས་དྲང་གནས་ཀྱི་ལག་ལེན་ངོ་མ་ལ་ཡོད་རྒྱུ་དེ་གཞན་ལ་སྦྱིན་པ་བཏང་ཡ། ད་ག་ནང་བཞིན་གཞན་གྱི་དཔེར་ན་ཨ་ནི་འདི་འདྲ་ཞིག་འདུག་བ། ད་ལྟ་ཐེ་ཝན་ལ་ཡ་དང་བླངས་ཞབས་ཕྱི་གི་ཚོགས་པ་ཅིག་ཡོད་བ། དང་བླངས་ཞབས་ཕྱི་གི་ཚོགས་པ་དེ་ཨ་ནེ་ཁ་ཤས་ཅིག་བཙུགས་རྒྱུ་རེད། ཨ་ནེ་དེ་འདྲ་ད་ཁོ་རང་ཚོའི་ཆོས་པ་ཨ་ནེ་ཡེ་ཤུ་གི་ཆོས་པ་ཨ་ནེ་དེ་འདྲ་གི་བཙུགས་རྒྱུ་རེད། དང་བླངས་ཞབས་ཕྱི་གི་ཚོགས་པ་དེ་སྤྱིར་བཏང་ད་ཡང་ཁོ་རྒྱལ་ཁབ་སོ་སོའི་གི་ཡང་གནས་སྟངས་ཀྱི་ཐོག་ནས་བཙུགས་ཆོག་མི་ཆོག་ལག་ལེན་བསྟར་ཆོག་མི་ཆོག་དེ་འདྲ་ཡོང་གི་ཡོད། ད་དེ་ང་ཚོ་བཤད་དགོས་ཡ་ཅིག་མི་འདུག་རེད་མ་གཏོགས་དཔེར་ན་དེ་འདྲའི་གི་དང་བླངས་ཞབས་ཕྱི་གི་ཚོགས་པ་དེ་གི་ལ་གཟི་བརྗིད་ཆེན་པོ་ཅིག་ཆགས་བཞག་པའི་རྒྱུ་མཚན་ལ། གཟི་བརྗིད་ཆེན་པོ་ཆགས་ཡ་དེ་ག་རེ་ཟེར་ན་དངོས་སུ་མི་ག་པ་ནས་ན་གི་འདུག་ན་དེ་ལ་རོགས་པ་བྱེད། དངོས་སུ་མི་ལ་དཀའ་ངལ་ག་པ་ནས་འཕྲད་ཀྱི་འདུག་ན་དེ་ལ་རོགས་པ་བྱེད། དངོས་སུ་མི་ལ་དཔེ་བརྡབ་སྐྱོན་ག་པ་ནས་ཤོར་འདུག་ན་དེ་ནས་ཡར་སྐྱོབ་པ་བྱེད། སྐྱོ་སོགས་ཀྱི་དཔེར་ན་སློབ་གྲྭ་འགྲོ་མ་ཐུབ་ཀྱི་འདུག་ན་སློབ་གྲྭ་འགྲོ་བ་ཐུབ་བསྡད། ཤེས་ཡོན་མེད་པ་ཡིན་ན་ཤེས་ཡོན་གྱི་སྤེལ་ཡག་ཐབས་ཤེས་དང་། འདུག་བྱས་ནས་འགྲོ་བ་མི་ལ་དངོས་སུ་ཁོ་རང་ཕན་ཐོགས་བྱས་བྱས་དུས་གོང་ལ་དང་བླངས་ཞབས་ཕྱི་གི་ཚོགས་པ་དེའི་ནང་ལོགས་ལ་ཡ་ཚོད་ཚོད་ཀྱི་མི་ས་ཡ་གང་གང་འགྲོ་གི་འདུག་ད་ལྟའི་གི་ཆ་ལ་བསམ་བློ་བཏང་ན་དེ་འདྲའི་གི་ཁོང་ཚོའི་གི་ཚོགས་པ་དེའི་ནང་ལོགས་ལ་གཞུང་གི་ལས་ཀ་བྱེད་མཁན་གི་མི་དེ་ཚོའི་གི་ཟླ་ཕོགས་གི་ནང་ནས་བརྒྱ་ཆ་20ཐམ་པ་དེ་ཚོགས་པ་དེ་ལ་སྤྲད་དགོས་ཟེར་མཁན་གི་གཞུང་གི་ལས་ཀ་བྱེད་མཁན་ཕལ་ཚོད་ཚོད་ཁྲི་མང་པོ་རེད། ག་རེ་ཟེར་ན་ཁོ་དང་བླངས་བྱས། ཕ་གི་གི་ཚོགས་པ་དེ་གི་ལས་ཀ་ཡག་པོ་བྱེད་ཀྱི་ཡོད་པ་སོང་ཙང་དང་བླངས་བྱས་ནས། དེའི་ཚོགས་པ་དེ་དཔེར་ན་བསམ་བློ་ཞིག་བཏང་ག་ཞིག་ད། ཨ་ནི་མེ་འཁོར་ཞིག་བརྡབ་སྐྱོན་ཤོར་སོང་ན། ཚོགས་པ་དེ་གི་ཐོག་ནས་གཞུང་གི་རོགས་སྐྱོར་བྱེད་མཁན་གི་ཕ་གི་ཚོགས་པ་དེ་མ་སླེབས་གོང་ལ་ཁོང་ཚོ་སླེབས་ཚར་རེད། ཁོང་ཚོའི་ཚོགས་པ་དེ་རྒྱལ་ཡོངས་ཀྱི་ནང་ལ་ཁྱབ་བསྡད་འདུག་འོ་དེ་འདྲའི་གི་དཔེར་ན་ཨ་ནི་འགྲོ་བ་མི་ལ་ཡང་དངོས་སུ་ཕན་པའི་གི་བྱ་བ། དུད་འགྲོ་སྲོག་ཆགས་ལ་དངོས་སུ་ཕན་པའི་བྱ་བ་གི་སྲོག་གཅོད་ཀྱི་སྤོང་པའི་བྱ་བ་གི་ཐོག་ནས་དཔེར་ན་ཨ་ནི་ཚེ་ཐར་གི་ལས་འགུལ་བཙུགས་ཡ་གི་དེ་འདྲའི་གི་ཐོག་ནས་ཧ་ཅང་གི་སྤུས་དག་པོ། འབྲོག་པའི་ཚེ་ཐར་བཏང་བ་མ་ཡིན་པ་བཏང་བ་ལྟ་བུ་མ་ཡིན་པ་དངོས་གནས་ཡིན་ད། འབྲོག་པའི་ཚེ་ཐར་བཏང་དུས་གཡག་ཚེ་ཐར་བཏང་ཚར་དུས་གཡག་རི་མགོ་ལ་བརྒྱབ་བཞག་གི་རེད་པ། ཁོ་བསད་ན་བསད་བཅུག་བཤའ་ན་བཤའ་བཅུག་འོ་རྐུ་ན་རྐུ་བཅུག་མྱང་ན་མྱང་བཅུག་འདུག་བྱེད་ཀྱི་རེད་པ། དེ་ཚེ་ཐར་བཏང་བ་མ་རེད་པ། དེ་ཁོ་གསོད་ཡ་གསོད་ས་བཏང་བ་རེད་པ། འོ་དེ་འདྲས་མ་ཡིན་པ་དངོས་གནས་ཁོ་རང་ཕ་གི་དཔེར་ན་ནི་བ་ཕྱུགས་དང་དེ་ཚོ་ཁོ་ཚོ་ཚེ་ཐར་བཏང་ས་དེ་ཚོ་ལ་བ་ཕྱུགས་རང་མི་ཚེ་ཁོ་རང་ལ་གསོ་ནས། རིགས་དེ་འདྲ་ཞིག་ཉར་ནས། དེའི་ནང་ལ་མི་ཚེ་ཁོ་རང་ལ་གསོ་ནས་ཚེ་ཐར་བཏང་མཁན་དེ་གིས་ཡ་དེ་རིང་བ་ཕྱུགས་ཅིག་ཡར་ཚེ་ཐར་བཏང་དགོས་ན་བ་ཕྱུགས་དེ་ཚེ་ག་ཚད་ཐུབ་ཐུབ་ཀྱི་བར་དེ་ལ་ཡ་ཟ་ཡག་གི་རྩིས་ཤིག་དེ་ཡ་སྤྲད་དགོས་རེད་ད་དཔེ་ཆ། ཚེ་ཐར་བཏང་སྟངས་མ་འདྲ་བ་ཞིག་བཏང་དགོས་རེད། འོ་དེ་འདྲ་བྱས་ཡོང་དུས་གོང་ལ་ཨ་ནི་དེ་འདྲའི་གི་གཞན་ཕན་གྱི་བྱ་བ་སྒྲུབ་ཡོང་དུས་གོང་ལ་མི་གཟི་བརྗིད་འདུག་བ་རེད་བ་ཡ། ང་ཚོས་ད་དྲང་མོ་བཤད་ན་བཤད་རྐྱང་རྐྱང་བསྡད་པ་རེད། ད་ལྟ་བར་དུ་རྟེན་འབྲེལ་བཤད་པ་རེད། ཨ་ཁོ་ལྟོས་གྲུབ་བཤད་པ་རེད། ཨ་ཁོ་བྱང་ཆུབ་ཀྱི་སེམས་བཤད་པ་རེད། གཞན་ཕན་གྱི་བྱ་བ་བཤད་པ་རེད། ཨ་ནི་ཆེ་མགོ་སེར་ནས་ཆུང་ཨ་ནི་ཆུང་ཆུང་གི་ཁ་འབྲུ་ཙམ་ཡན་ཆད་ཐམས་ཅད་ཀྱི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་གྱུར་ཅིག་དེ་འདྲས་རྐྱང་རྐྱང་བཤད་བསྡད་པ་རེད་དེ། ལག་ལེན་ཁོ་རང་ངོ་མ་ལ་བསྟར་ཡོང་དུས་གོང་ལ་རང་གི་འཁྲིས་ལ་ཡོད་པའི་མི་དེ་གིས། ད་རང་རང་སོ་སོའི་གི་ཉེ་ཤོས་དགའ་ཤོས་ཅིག་ལ་ད་ལྟ་གི་ལུས་ཡོད་མ་གཏོགས་པའི་རང་གི་འཁྲིས་ལ་ཡོད་པའི་གི་དེ་ནི་རང་དང་ཨ་ནི་ཉེ་ཤོས་དགའ་ཤོས་ཀྱི་འབྲེལ་བ་མེད་མཁན་ཅིག་ལ་ཡ་གཞན་ཕན་གྱི་བྱ་བ་སྒྲུབ་དགོས་ན་དཀའ་ལས་ཁག་པོ་ཞེ་དྲག་རེད། རེད་པ་ཡ། དཀའ་ལས་ཁག་པོ་རེད་འདུག་ཡ། དྲང་མོ་བཤད་ད་དངོས་གནས་ཟེར་ནས་ང་ཚོ་དཔེ་མི་སྲིད་ཀྱི་དཀའ་ལས་ཁག་པོ་རེད། འོ་དེ་འདྲས་ཡིན་པ་སོང་ཙང་དུས་ཚོད་ཀྱི་ཐོག་ལ་ང་ཚོས་དགོངས་པ་བཞེས་དགོས་ཀྱི་འདུག་ང་ཚོ་ཆོས་རྣམ་པར་དག་པ་ཅིག་སྒྲུབ་ཀྱི་འདུག་མི་འདུག་ལྟ་དགོས་ཀྱི་འདུག་ཡ། ང་རང་ཚོ་མི་རེ་ངོ་རེ་གི་དམ་པའི་ཆོས་རྣམ་པར་དག་པ་ཅིག་སྒྲུབ་ཀྱི་འདུག་ཡ། ང་རང་ཚོ་ད་ཅི་ལྟ་ཤེས་མཁན་ཡིན་པའི་སྐད་ཆ་རེད་པ། དམ་པའི་ཆོས་ཀྱི་གནས་ཚུལ་གྱི་གང་ལ་གང་འཚམ་ཅིག་ལྟ་གི་ཡོད་པའི་སྐད་ཆ་རེད་བ། ལྟ་གི་ཡོད་དུས་གོང་ལ་དེ་ལྟ་རྒྱུ་རེད། ལག་ལེན་བསྟར་གི་འདུག་མི་འདུག་རེད་བ་ཡ། ལག་ལེན་མ་བསྟར་བ་ཞིག་སྒང་ནས་ཡ་གཅིག་འགྲོ་དུས་གོང་ལ་གཅིག་འགྲོ་དུས་གོང་ལ་དཔེ་ཆེ་བོ་ཆེ་དོ་མཐོ་མཐོ་དོ། དེ་ནས་དཔེ་འོད་གསལ་དང་ཟུང་འཇུག་དང་རྫོགས་ཆེན་དང་ཕྱག་ཆེན་དང་དཔེ་གསལ་སྟོང་འཛིན་མེད་དང་དེ་འདྲ་རྐྱང་རྐྱང་བཤད། ལག་ལེན་ངོ་མ་ལ་ལྟ་དུས་གོང་ལ་མ་གི་གི་མ་གཞི་གི་རྩ་བ་ཁོ་རང་ལ་སོ་ཐར་བྱང་སེམས་གསང་སྔགས་ཀྱི་གདམས་པ་ནས་འགོ་བཙུགས་ཀྱི། སྐྱབས་འགྲོ་ནས་འགོ་བཙུགས་ཀྱི། བཤེས་གཉེན་བསྟེན་ཚུལ་ནས་འགོ་བཙུགས་ཀྱི། དེ་ནས་ཡོངས་སུ་རྫོགས་པ་དེ་རང་དོན་ཁོག་བཅུག་རྐྱང་རྐྱང་གི་ནི་ལས་ཀ་གི་ཐོག་ལ་སོང་ཀྱི་ཆོས་ངོ་མ་ཅིག་མ་རེད། དུས་གོང་ལ་ཕྱག་ཆེན་རྫོགས་ཆེན་དེ་ཚོ་ག་ཁོ་རང་ད་ག་ཟེར་བ་ད་གོ། ཁ་སྟོང་པ་ངོ་མ་ཆགས་ཀྱི་རེད་བ། འོ་དེ་འདྲའི་གི་ཐོག་བསམ་བློ་བཏང་དགོས་རེད། ང་ཚོ་རྟེན་འབྲེལ་ཟེར་ཡ་དེ་གལ་ཆེན་ཞེ་པོ་ཅིག་བརྩི་དགོས་པ་རེད་དེ། བོད་ལ་ཡ་རྟེན་འབྲེལ་ཟེར་ཡ་དེ་སླེབས་ཚར་དུས་གོང་ལ་ཨ་ནི་རྟེན་འབྲེལ་ཟེར་ཡ་དེ་འཁྲབ་སྟོན་ཞིག་ཆགས་སོང་བ་རེད། དེ་ང་རང་ཚོ་ནམ་རྒྱུན་ཤེས་དགོས་ཀྱི་རེད། རྟེན་འབྲེལ་སྤྱི་ཡི་རྣམ་གཞག་བཤད་པ་དང་ཀུན་ནས་ཉོན་